ཡ་གྲོགས་པོ་གྲོགས་མོ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་དུས་ཡིན་ན་ངེད་ཀྱི་མོ་ཊ་དེ་ངེད་ཀྱི་སི་ཊུ་ཌི་ཡོ་འདྲ་བོ་ཆགས་བསྡད་ཡོད་རེད་ད། ག་དུས་ཡིན་ན་འདི་ནང་ལོགས་ནས་སྐད་ཆ་མ་བཤད་ན། སྐད་ཆ་བཤད་ས་དེ་གང་ཟག་མོ་ཊ་ནང་ལོགས་ལ་ཆགས་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས། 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 ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་དེ་ནས་མར་བྱས་ཊོ་རོན་ཊོ་ནས་ཧེ་མིལ་ཊོན་གྱི་གནམ་ཐང་ལ་འགྲོ་དུས། གནམ་ཐང་ལ་དམིགས་བསལ་གྱི་ལས་ཀ་གལ་ཆེན་པོ་ཅིག་ལ་འགྲོ་བསྡད་ཡོད། དེ་ཞར་དང་ཞོར་ལ་ཨ་ནི་ངས་ཁྱེད་རང་ཚོ་ལ་དེ་རིང་འདི་ཅིག་ཨ་ནི་བྱིས་པ་ལོ་ཆུང་ཆུང་ཅིག་སླེབས་ཤག་སླེབས་ནས་དམག་མི་གི་པུ་ལིས་ལབ་ཀྱི་རེད་པ་ད། ཁ་ས་CCSB ལབ་མ་རེད། CBSC ལབ་རེད། འོ་འདི་གི་པུ་ལིས་གནམ་ཐང་རང་གི་བོ་ཌར་པེ་ཊོལ་ཡོད་ར། བོ་ཌར་གི་ཨ་ནི་པེ་ཊོལ་གི་ཉར་བསྡད་འདུག་པ། དབྱངས་ཅན་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། འོ་བོ་ཌར་པེ་ཊོལ་གི་ཉར་བསྡད་ཤག་ར། དེ་ཡིན་དུས་ཙམ་པ་སྙིང་རྗེ། ཨ་ནི་འདི་གི་རོགས་པ་ལ་ད་ཁོ་མར་ཅིག་ཕ་ནས་སྟོན་ཐབས་བྱེད་ཡས་ཀྱི་ཐབས་ཤེས་ཅིག་བྱས་ནས་འགྲོ་བསྡད་ཡོད། འོ་དེ་འདྲ་རེད། ཨ་ནི་དེ་དང་མཉམ་དུ་ལ་ད་ལམ་ཁ་ད་ལྟ་ཊ་ར་ཕིག་ཞེ་པོ་འདུག་ད་རིང་ཧང་སང་ཡག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལམ་ཁ་ལ་འགྲོ་དང་འགྲོ་བཞིན་པའི་སྐབས་ལ་ཡིན། གཡས་གཡོན་ཚང་མ་མོ་ཊ་ཆེ་རི་ཆེ་ཚེ་ཚང་མ་འགྲོ་བསྡད་ཤག་ཨ་ནི་རྒྱབ་ལོགས་པར་གཏོང་གི་ཡོད་ན་གཏོང་གི་ཡོད་ས་རེད་པ། ཧའི་ཝེ་སྒང་ལ་འགྲོ་དང་འགྲོ་བཞིན་པ་ཡིན། ཨོ་པ་བསམ་བརྗོད་ལགས་བཀྲ་ཤིས་བདེ་ལེགས། པ་སངས་བསམ་བརྗོད་ལགས། ཡ་ད་ལྷན་རྒྱས་ལ་ཞུ་རྒྱུ་རོ། གྲོས་ཚོགས་ནི་སྒོ་བརྒྱབ་སོང་། གྲོས་ཚོགས་ནི་ཚོགས་ཐུབ་མ་སོང་། ཨ་ནི་མི་མང་གི་ལས་འགུལ་ཡིན་ལབ་ཡ་དེ། མི་མང་གི་ལས་འགུལ་ཡིན་ན་ཅིག་ག་ས་ཞུ་གཏུག་གི་ལས་འགུལ་ཡིན་ན་ཅིག་ལབ་ནས་འོ་འདི་སླེབས་སོང་རོ། འདི་དོན་དག་གང་བྱུང་མ་སོང་རོ། ཨ་ནི་ང་ཚོ་མགོ་ལ་བསྡད་ནས་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཨ་རི་ལ་འཁྱམ་འཁྱམ་སླེབས་སོང་རོ། ད་ང་ཚོ་ག་པར་ལྷག་སོང་། ཅིག་ལྟ་ད་ལྟ། ཕྱོགས་གང་ས་ནས་བསམ་བློ་ཡག་པོ་ཅིག་བཏང་ནས་རོ། བོད་སྤྱི་པའི་གི་ཨ་ནི་ལས་དོན་ལ་འཐུས་ཤོར་ག་ཚོད་འགྲོ་གི་འདུག་རོ། ཁ་ཤས་ཟླ་བ་གཅིག་འཁྱམ་འཁྱམ་སླེབས་ཡོང་གི་རེད་རོ། ག་རེ་བྱས་ནས་ཡོང་གི་ཡོད། དོན་དག་ག་རེ་ཡིན། ཞེ་དྲག་ཅིག་དམིགས་བསལ་གང་ཁོ་ཅིག་གོ་ཡ་ཚོར་ཡ་ཡོད་མ་རེད། རོ། ཨ་ནི་གྲོས་ཚོགས་འདི་དངོས་གནས་ཁོ་རང་མི་དཀར་པོ་ཅིག་ལ་རོ། ཞྭ་མོ་ནག་པོ་གཡོག་ཡ་གི་ཐབས་ཤེས་ཚང་མ་བྱེད་རེད་རོ། ཨ་ནི་ཐབས་ཤེས་འདི་ལམ་འགྲོ་མ་རྒྱུག་ནས་མཐའ་མའི་ཐག་གཅོད་དེ་ལ་གྲོས་ཚོགས་འདི་སྒོ་བརྒྱབ་དགོས་ཡ་བྱེད་རེད་རོ། ད་གྲོས་ཚོགས་སྒོ་བརྒྱབ་ཡ་འདི་གྲོས་ཚོགས་ལ་ག་རེ་བྱས་ནས་ཚོགས་ཡོད་མ་རེད་རོ། གྲོས་ཚོགས་འདི་ཚོགས་མ་ཐུབ་ཡ་རྒྱུ་མཚན་ག་རེ་རེད། ཨ་ནི་འདི་ག་ལ་ད་བསམ་བློ་ཅིག་བཏང་ནས་ད་ལྟ་བསམ་བློ་ཡག་པོ་བྱས་ནས་ཅིག་བཏང་ཡོང་དུས་ཙམ་པ་ལ། གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་མཚན། ཨ་ནི། འདི་ག་ས། དགེ་བཤེས་སྨོན་ལམ་མཐར་ཕྱིན་ལ། ཨ་ནི། མ་ཉེས་ཁ་གཡོག་བྱས་ནས། རོ། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ནས། རོ། ཞྭ་མོ་ནག་པོ་གཡོག་མཁན་ཚོ་གི་ནོར་འཁྲུལ་ཁས་གཙང་མ་མ་ལེན་ནས། ནོར་འཁྲུལ་ཁས་ལེན་པ་ཅིག་ལ་ནོར་འཁྲུལ་ཁས་གཙང་མ་མ་ལེན་པའི་རྐྱེན་ལ་བརྟེན་ནས་བྱུང་རེད། ད་ནོར་འཁྲུལ་དེ་ཆེ་ཤོས་ཆེ་ཆུང་ག་ཚོད་རེད། འདི་ང་ཚོ་རྩད་གཅོད་བྱེད་དགོས་རེད་ད། ནོར་འཁྲུལ་འདི་ཆེན་པོ་རེད་པས་ཆུང་ཆུང་རེད་པས། ནོར་འཁྲུལ་འདི་གི་ཨ་ནི་ང་ཚོ་ནོར་འཁྲུལ་དེ་འདྲས་ཅིག་ལ་ཨ་ནི་ཉེས་པ་ག་རེ་བཏང་དགོས་རེད་ལབ་ཡ་གི་དྲི་བ་དེ་རེད། རེད་བ། སྤྱི་བཏང་གི་སྐད་ཆ་དེ་ཚོ་ཚང་མ་མང་པོ་ཅིག་གྲམ་ནས་ག་ཅིག་ལབ་ན་སྐད་ཆ་མང་པོ་ཅིག་བཤད་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ། རེད་བ། ཨ་ནི་བདེ་སྲུང་བཀའ་བློན་གྱི་སྐད་ཆ་ཅིག་བཤད། ཨ་ནི་འདི་ནང་བཞིན་གྱི་སྤྱི་འཐུས་རྒན་པ་ཡིན་ལབ་ནས་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་ཅིག་བཤད། རེད་བ། ད་ཁུངས་སྐྱེལ་ཡ་གང་དགོས་ཀྱི་མེད་ལབ་ནས། འདི་ལབ་དུས་ཙམ་པ་ལ་བོད་མི་མང་གི་ལ། མཐོང་ཆུང་ག་ཚོད་རེད། སྤྱི་འཐུས་གྲོས་ཚོགས་འདི་ལ་ཁྱོད་ཀྱི་མིག་ནང་ལོགས་ལ་ཁོ་གི་མིག་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་འདི་ད་ལྟ་ཟླ་བ་ཕུན་སྐྱིད་ཀྱི་མིག་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་འདི་རྩེད་མོ་རྩེ་ས་ཡིན་པ་ཅིག་དང་། འདི་གཞིས་བྱེས་གཉིས་ཀྱི་རོ། གཞིས་ལུས་ལ་ལྷག་བསྡད་མཁན་གྱི་བྱས་བཙན་བྱོལ་ལ་ཡོད་བསྡད་མཁན་བོད་པ་ཚོ་གི་ཨ་ནི་འདི་སྙིང་སྲོག་འདྲ་བོ་ཅིག་ཡིན་པ་དེ། ཁོས་ཀྱི་རྣམ་ཤེས་ནང་ལོགས་ལ་ཧ་གོ་གི་ཡོད་མ་རེད། ད་ཁོས་ངོས་ལེན་ཁོ་ར་ཡོད་མ་རེད་ད་འདི། རོ། དོན་དག་རྡོག་རྡོག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་ཨ་ནི་དམངས་གཙོ་ཀ་བ་གསུམ་ནང་ནས་ཀ་བ་གལ་ཆེ་ཤོས་དེ་སྤྱི་འཐུས་གྲོས་ཚོགས་དེ་ཆགས་བསྡད་ཡོད་རེད། སྤྱི་འཐུས་གྲོས་ཚོགས་དེ་ལ་ཁོས་ཀྱི་མཐོང་ཆུང་མཐོང་ཆུང་ག་འདྲས་བཏང་གི་ཡོད་རེད་ལབ་ན། ཟླ་བ་ཕུན་སྐྱིད་ཀྱིས་མཐོང་ཆུང་ག་འདྲས་བཏང་སོང་ལབ་ན། མཐོང་ཆུང་བཏང་ཡ་དེ་རྩེད་མོ་རྩེ་ས་ཡིན་པ་འདྲ་བོ་ཅིག་ང་ཁོང་ཁྲོ་ཟ་ནས་སྐད་ཆ་བཤད་ཡིན་ལབ་ཡ་འདྲ་བོ་ཅིག་དང་། ཨ་ནི་ཅིག་མ་བིན་ཅིག་བཤད་ནས། ཡི་གེ་ལ་མ་བིན་འགྲོ་ས་གི་ས་ཆ་ཁོ་ར་མ་རེད་བ། མ་བིན་དེ་སྒོ་ཕྱི་ལོགས་ལ་བཞག་ཡ་སྐད་ཆ་རེད་རོ། ཁོ་རང་ནམ་རྒྱུན་མ་བིན་ཡིན་ན་འདྲ་ག་རེ་ཡིན་ན་འདྲ། ཡི་གེ་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལ་སུས་མ་བིན་བཤད་བཤད་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། སྤྱི་འཐུས་གྲོས་ཚོགས་ལ་མཐོང་ག་བ་ཆགས། སྤྱི་འཐུས་གྲོས་ཚོགས་ལ་མཐོང་། སྤྱི་འཐུས་གྲོས་ཚོགས་ཀྱི་མཐོང་དེ་ག་བ་འགྲོ་སོང་། རོ། སྐད་ཤུགས་ཆེན་པོ་ཅིག་དང་མ་བིན་བཤད་ས་ཅིག་གི་ས་ཆ་ཅིག་ཡིན་ན། ང་ཚོ་གཞིས་བྱེས་གཉིས་དང་འཛམ་བུ་གླིང་གི་ཨ་ནི་རྩིས་བསྡད་སའི་གི་དབུས་བོད་མིའི་སྒྲིག་འཛུགས་ལབ་ན་འདྲ། བཙན་བྱོལ་གཞུང་ལབ་ན་འདྲ། འོན་ཏེ་ཨ་ནི་ཅིག་རྩེད་མོ་རྩེ་ཡས་ཀྱི་རྒྱུ་འདྲ་བོ་ཅིག་ཆགས་སོང་། ཡིད་ཆེས་མེད་སར་ཡིད་ཆེས་བྱེད་མ་ཐུབ་ས། ད་ཁོ་རང་ཚོ་ནང་ལོགས་ལ་རྩེད་མོ་རྩེ་ནས་ང་ཁོང་ཁྲོ་ཟ་ནས་བཤད་ཡིན། སྤུ་གུའི་སྐད་ཆ་འདྲ་བོ་ཅིག་ཁྱོད་རྒྱ་མི་སོ་པ་ཡིན་པ་ལབ་ཡ་དེ་སྤུ་གུའི་སྐད་ཆ་འདྲ་བོ་ཅིག་བྱས་ནས་ལབ་ཡིན། ཟླ་བ་ཕུན་སྐྱིད་ལགས། སྤུ་གུ་བསྡད་ས། སྤུ་གུ་རྩེད་མོ་རྩེ་ས་བུ་གསོ་ཁང་ཡང་ཡོད། རོ། སློབ་གྲྭའི་གི་ཐང་ཡོད། རོ། རྩེད་མོ་རྩེ་ས་ལ་རོ། ཁོ་རང་རྒྱ་གར་སྐད་ལ་མ་སོང་ན་མེ་ལ་ཡོད། སྤྱི་འཐུས་གྲོས་ཚོགས་དེ་སློབ་གྲྭའི་ཐང་མ་རེད། བུ་གསོ་ཁང་མ་རེད། མེ་ལ་མ་རེད་ད། རོ། འདི་འདྲས་ཡིན་དུས་ཙམ་པ་ལ་ཁོས་ཀྱི་ད་རིང་བོད་མི་ས་ཡ་དྲུག་རོ། རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་བཞག་པའི་གི་ཨ་ནི། དངོས་གནས་ཁོ་རང་མི་སྒེར་ལ་ད་ལྟ་ང་ཚོ་བོད་ཕྱི་ནང་གཉིས་ལ་བསྡད་བསྡད་མཁན་གྱི་བོད་མི་ཚང་མས་ཀྱི་རོ་རེ་བ་བཅོལ་ས་གཅིག་ཡོད་བསམ་ནས་བསྡད་བསྡད་སའི་གི་ཨ་ནི་ས་ཆ་དེ་འདྲའི་རྩ་ཆེན་པོ་གཅིག་ལ། སྤྱི་འཐུས་གྲོས་ཚོགས་དེ་འདྲའི་རྩ་ཆེན་པོ་གཅིག་ལ་ཨ་ནི་ཁོས་སྤུ་གུ་ནང་བཞིན་རྩེད་མོ་རྩེ་ནས། ང་ཚོ་སྤུ་གུ་ནང་བཞིན་ཁོང་ཁྲོ་ཟ་དུས་ཙམ་པ་ལ་ཨ་ནི་རྒྱ་མི་སོ་པ། ཁྱོད་རྒྱ་མི་སོ་པ་ཡིན་པ་ལབ་ཀྱི་ཡོད་ཨ། ལབ་ཡ་གི་དེ་འདྲས་ཀྱི་རྩེད་མོ་རྩེ་སའི་གི་ས་ཆ་ཅིག་བཟོས། དེ་མ་ཚད་མ་བིན་ཁུངས་སྐྱེལ་ར་སྤྲོད་བྱེད་ཡ་མེད་སྐྱོ། ཁུངས་སྐྱེལ་ཡ་མེད་སྐྱོ། ཀ་ཏོ་ཀམ་སུང་གི་ཨ་ནི་སྐད་ཆ་དེ་འདྲས་ཅིག་བཤད། ད་ཁྱོད་མ་བཤད་ན། ད་ཁྱོད་བསྡད་ན་ད་ངས་བཤད་བཞག་གོ་ལབ་ཡ་བྱས་པ་རོ། འདི་སྐད་ཆ་ངས་བཤད་བཞག་གོ་ལབ་ཡ་གི་སྐད་ཆ་དེ་ལ་གོ་བ་ཞེ་པོ་ཡོད་རེད་ད། ཟླ་བ་ཕུན་སྐྱིད་རྒྱབ་ལོགས་ལ་ཁོང་ཚོ་ཚང་མས་ཀྱི་སྐད་ཆ་དེ་འགྲིག་པ་དང་། ཁོ་རང་ཚོ་ནང་ལོགས་ལ་ད་ང་ཚོ་དེ་འདྲས་ཅིག་བཤད་དགོས་འདུག་དེ་འདྲས་ཅིག་བཤད་ནས་ད་རིང་ང་ཚོ་གྲོས་ཚོགས་འདི་ལ་ཨ་ནི་ཅིག་འདིའི་རྒྱབ་ལོགས་ལ་འཆར་གཞི་ངན་པ་ཅིག་ཡོད་པ་དེ་གསལ་པོ་རེད། རོ། ད་ངས་བཤད་བཞག་གོ་ལབ་སོང་ཨ། ད་ཁྱོད་མ་ཟེར་ཙི་གུ་མ་བསྡད་ན་ད་ངས་བཤད་བཞག་གོ། ད་རིང་ངས་བཤད་བཞག་གོ་ལབ་སོང་ཨ། ངས་བཤད་བཞག་གོ་ལབ་ཡ་གི་ཚིག་འདི་ལ། ང་ཚོ་བསམ་བློ་མང་པོ་བཏང་དགོས་ཡ་ཅིག་གལ་ཆེན་པོ་དཔེ་རེད་ད། བསམ་བློ་བཏང་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་རོ། སྤྱི་བཏང་གི་ངས་བཤད་དགོས་ལབ་ན་ག་རེ་ལབ་དགོས་རེད་ད། གཞན་པ་ཅིག་གིས་བཤད་ཡ་བྱས། འདིས་མ་བཤད་པ་བྱས། ད་ངས་བཤད་དགོས། ཡ་ད། ཁྱོད་ཚོ་བཤད་ཐུབ་ཀྱི་མི་འདུག་ཨ། ད་ངས་བཤད་དགོས་ལབ་ནས་ཁོ་དཔའ་བོ་དོན་རོ། རོ། སྐད་ཆ་འདི་ལ་ང་ཚོ་གོ་བ་ལེན་སྟངས་མང་པོ་ཡོད་རེད། འདི་ཡིན་དུས་ཙམ་པ་སྐད་ཆ་འདི་ལབ་པ་ལ་བརྟེན་ནས་འདིའི་རྒྱབ་ལོགས་ལ་འཆར་གཞི་ལྡན་པ་ཅིག་དང་། འདིའི་རྒྱབ་ལོགས་ལ་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མ་ཉེས་ཁ་གཡོག་བྱེད་ཡ་ཅིག་དང་། འདིའི་ནང་ལོགས་ནས་ཆོས་བརྒྱུད་སྤྱི་འཐུས་ལ་ཨ་ནི་རྐང་པ་འཐེན་ཡ་ཅིག་དང་། འདིའི་ནང་ནས་ཆོས་ད་རིང་གི་ སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་གིས་ད་ལྟ་འདིའི་ནང་ནས་རེད་བ། དོན་དག་རྡོག་རྡོག་བཤད་ན། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་རིང་འདི་ལ་དཔལ་འབྱོར་གྱི་ཐོག་ནས་ག་རེ་བྱས་ཡོད་མེད། རེད་བ། ཆབ་སྲིད་ཀྱི་ཐོག་ནས་བཀའ་ཤག་གི་ལས་ཀ་ག་རེ་བྱས་ཡོད་མེད་འདི་ལ་དྲི་བ་འདི་ཚོ་བཀག་ཡག་གི་ཆེད་དུ། དྲི་བ་འདི་ཚོ་ཚང་མ་ཅིག་མ་ཡོང་ཡག་གི་ཆེད་དུ། གྲོས་ཚོགས་འདི་སྒོ་བརྒྱབ་ཡག་གི་ཆེད་དུ། རེད་བ། འཆར་གཞི་ཡོད་སྐྱོར་གྱི་སྐད་ཆ་གཅིག་ལ་དོགས་པ་ཡོད། རེད་བ། འདི་རྒྱབ་ལོགས་ལ་འཆར་གཞི་འདུག་ལབ་ཡ་དེ་འཆར་གཞི་ག་རེ་བྱས་ནས་འཆར་གཞི་བཏོན་དགོས་རེད་ལབ་ཀྱི་རེད་བ། ག་རེ་བྱས་ནས་འཆར་གཞི་བཏོན་དགོས་རེད་ལབ་ན་ད་རིང་འདི་ལ་སྤེན་པ་ཚེ་རིང་གིས་པེ་ཤག་བཏང་སྟངས་དེ་ག་འདྲས་བཏང་ཡོད་དམ་མ་ཡོད། རེད་བ། ཨ་ནི་དཔལ་འབྱོར་ག་ཚོད་བཟོས་ཡོད་དམ་མ་ཡོད། འགྲོ་སོང་ག་ཚོད་བཏང་ཡོད་དམ་མ་ཡོད། རེད་བ། ཨ་ནི་ཁྲིམས་སྒྲིག་གཞི་ག་རེ་ལག་བསྟར་བྱས་ཡོད་དམ་མ་ཡོད། འདི་ཚོ་ཚང་མའི་གི་སྐད་ཆ་འདི། འཛམ་བུ་གླིང་ལ་པེ་ཤག་གི་རྙོག་དྲ་རེད། ཕ་མ་སྤུ་གུ་བར་ལ་པེ་ཤག་རྙོག་དྲ་རེད། སྤུན་སྤུན་ཀྱག་བར་ལ་པེ་ཤག་རྙོག་དྲ་རེད། རེད་བ། ཚོགས་པ་གཅིག་ཡིན་ན་པེ་ཤག་གི་རྙོག་དྲ་རེད། མཚན་སྙན་གྲགས་དང་པེ་ཤག་གི་རྙོག་དྲ་རེད་མང་ཆེ། འཛམ་བུ་གླིང་འདིའི་ནང་ལོགས་ལ། རེད་བ། འདི་ཡིན་དུས་ཙམ་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་། རེད་བ། པེ་ཤག་གི་རྙོག་དྲ་རབ་དང་རིམ་པ་མང་པོ་བྱུང་ཡོད། འདི་ནང་བཞིན། ད་རིང་འདི་ལ་ཡང་། རེད་བ། ཟླ་བ་ཕུན་སྐྱིད་ཀྱིས་ངས་བཤད་བཞག་གོ། དེའི་རྒྱབ་ལོགས་ལ། ཨ་ནི་བདེ་སྲུང་བཀའ་བློན་གྱི་ཨ་ནི་སྐད་ཆ་ཡིན་ལ་མ་ཡིན་ལ། བར་མ་གཅིག་ག་ལ་བཞག་བཞག་ཡ་གི་སྐད་ཆ་གཅིག་བཤད་རྒྱུ་འདི་དངོས་གནས་ཁོ་རང་འཆར་གཞི་དང་ཁོ་ཚོ་གོ་དུང་གཅིག་གི་ནང་ལོགས་ལ་རྐང་པ་བཅུག་ཡོད་པ་གི་ཨ་ནི་རྟགས་མཚན་འདྲ་བོ་གཅིག་དང་འདི་འཆར་གཞི་ལྡན་པ་གཅིག་རེད་འདུག་ཨ་བསམ་བསམ་གི་འདི་འདྲས་གི་ཡིད་ཆེས་བྱེད་ཆོག་ཡ་འདྲ་བོ་གཅིག་སྐད་ཆ་གཅིག་ཡོད་རེད། དོགས་པ་ཟ་དགོས་ཡ་གི་སྐད་ཆ་གཅིག་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན་རེད་བ། ད་གོ་དུང་གཅིག་གི་ནང་ལོགས་ལ་རྐང་པ་བརྒྱུད་ཀྱི་འདུག་ལབ་ཡ་དེ་རྐང་པ་བརྒྱུད་མཁན་འདྲ་བོ་ཅིག་ཡིན་ས་རེད་ལབ་ཡ་ཅིག་ཡོད་རེད་བ། འདི་རྒྱུ་མཚན་ག་རེ་རེད་ལབ་ན། རེད་བ། རྒྱུ་མཚན་ག་རེ་རེད་ལབ་ན། ད་རིང་འདི་ལ་བདེ་སྲུང་བཀའ་བློན་གྱིས་སྐད་ཆ་བཤད་པ་ར་ཅིག་ཡིན་ན་བདེ་སྲུང་བཀའ་བློན། མི་མང་གིས་ལ་སྐད་ཆ་བཤད་ཡ་ལ་ཨ་ནི་ཅིག་དང་པོ་གང་མ་རེད། སྐད་ཆ་བཤད་སྟངས་ཀྱི་ཉམས་མྱོང་ཡོད་རེད། མི་མང་ལ་ཨ་ནི་མི་མང་ག་འདྲ་ཁྲིད་དགོས་ཡོད་མེད་འདི་ཉམས་མྱོང་དང་ཚང་མ་ཡོད་རེད་ད། སློབ་སྦྱོང་ཡོད་མཁན་ཅིག་རྒྱུས་ཡོད་ཡོད་མཁན་ཅིག་ཨ་ནི་མི་མང་ལ་སྐད་ཆ་བཤད་སྟངས་ག་རེ་ཡོད་མེད་ཐོག་ཚང་མ་ཚང་ཡོད་མཁན་གྱི་སྐྱེ་དམན་ཅིག་བདེ་སྲུང་བཀའ་བློན་རེད། ད་བདེ་སྲུང་བཀའ་བློན་གྱིས། ད་རིང་དེ་ལ་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡོད་རེད། དངོས་གནས་བྱས་ན། ང་ཚོའི་ངོས་ཕྱོགས་ནས་ད་ལྟ་དེ་ལ་བཀའ་མོལ་ཅིག་འགྲོ་བསྡད་ཡོད། ང་ཚོའི་གི་དེ་ལ་བཀའ་མོལ་ཅིག་འགྲོ་བསྡད་ཡོད། འདི་ཡིན་དུས་ཙམ་པ་ལ་ང་ཚོས་རྒྱ་མི་སོ་པ་རེད་ལབ་ནས་ཟེར་རྒྱུ་མ་བྱུང་ད། མི་འདོད། ང་ཚོ་དེ་འདྲ་ཅིག་ལ་དོགས་གཞི་བྱེད་ཀྱི་མེད་ད། རོ། ང་ཚོ་དེ་ནས་གཙང་མ་ཡིན་ད་ཁོ་རང་། རོ། ད་ད་རིང་དེ་ལ་རྒྱ་མི་སོ་པ་རེད་ལབ་མཁན་ཀ་ཐོག་སྒང་གསུམ་ལ་འགྲོ་སོང་ལབ་མཁན་དེ་གིས་ཁོ་རང་རང་གིས་ཁུངས་སྐྱེལ་བྱེད་དགོས་རེད་ད། གལ་སྲིད་ཁྱོད་རང་ཁུངས་སྐྱེལ་བྱེད་མ་ཐུབ་པ་ར་ཅིག་ཡིན་ན་ཁྱོད་རང་ད་རིང་ང་ཚོ་གི་བདེ་སྲུང་ནང་ལོགས་ལ། ཁྱོད་རང་ལ་དོགས་གཞི་ཅན་གྱི་མི་ཅིག་བཟོས་ནས་ད་རིང་དེ་གྲོས་ཚོགས་བཀག་ཡག་གི་ཐབས་ཤེས་ཅིག་དང་ཁྱོད་རང་གི་འཆར་གཞི་རྒྱབ་ལོགས་ལ། སུ་ཡོད་མེད་ཅིག་མི་འདུག་བས། ཁྱོད་རང་གིས་མི་གཅིག་ལ་རྒྱ་མི་སོ་པ་རེད་ལབ་དུས་ཙམ་པ་ལ་ཁྱོད་ཀྱིས་འདི་ག་ལ་ཉམས་ཞིབ་ཡོད་དུས་ཙམ་པ་ལ་ཁྱོད་རང་དང་པོ། བདེ་སྲུང་གི་དྲི་བ་བཏང་ས་དེ་ཁྱོད་རང་ཡིན། ཁོ་ཐུག་ཡོད་ན་ག་འདྲས་ཐུག་རེད། ཐུག་མེད་ན་ག་འདྲས་ཐུག་ཡོད་རེད། སུ་མཉམ་དུ་ཐུག་རེད། ག་འདྲས་བྱེད་རེད། འདི་ཚང་མ་དང་པོ་ཁྱོད་རང་ཟླ་བ་ཕུན་སྐྱིད་ཁྱོད་རང་མ་ཤོག་བདེ་སྲུང་ལ། ཁྱོད་རང་དོགས་གཞི་ཅན་གྱི་མི་གཅིག་ནང་ལོགས་ལ་བླུག་དགོས་ཡ་རེད་ཤག་དགེ་བཤེས་སྨོན་ལམ་མཐར་ཕྱིན་རྩིས་གཞི་དེ་ང་ཚོ་ད་ལྟ་གང་དགོས་ཀྱི་མེད། རོ། ང་ཚོ་དེ་གཞན་དབང་སྟབས་བསྟུན་གྱི་ཡིན་དུས་ཙམ་པ་ལ་རིམ་པས་རིམ་པས་བྱས་ནས་ང་ཚོ་ཡིན་ན་ཡིན་མེད་ན་མེད་ད་ལྟའི་རྩིས་གཞི་ལ་ང་ཚོ་དོགས་པ་མེད་ལབ་པ་ར་ཅིག་ཡིན་ན་གྲོས་ཚོགས་ཚོགས་ཐུབ་གོ། རྙོག་དྲ་གི་འཇམ་འགྲོ་གོ། དཀའ་ངལ་ཡོད་མ་རེད། རོ། འདི་བྱས་ཡོད་མ་རེད་ད་ད་རིང་བདེ་སྲུང་བཀའ་བློན་གྱིས། བདེ་སྲུང་བཀའ་བློན་གྱིས་དངོས་གནས་བྱས་ན་ཟླ་བ་ཕུན་སྐྱིད་ལ་བཀར་དགོས་ར། ཁྱོད་དེ་འདྲས་ཚབས་ཆེན་པོ་དེ་འདྲས་བཤད་ནས་ང་ཚོའི་གི་དེ་ལ། ཨ་ནི། ཟུར་ལ། དགེ་བཤེས་སྨོན་ལམ་མཐར་ཕྱིན་དང་མཉམ་དུ་ལ། གྲོས་བསྡུར་ཅིག་བྱེད་ནས་བཀའ། གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ད་ངའི་དྲ་རྒྱ་དེ་ཡག་པོ་ཞེ་དྲག་མི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ལ། བཀྲ་ཤིས་བདེ་ལེགས། རོ། གྲོས་ཚོགས་ཚོགས་མ་ཐུབ་པ་བཟོ་མཁན་དེ་ཟླ་བ་ཕུན་སྐྱིད་བྱས། ཨ་ནི་བདེ་སྲུང་བཀའ་བློན་རང་རེད་མ་གཏོགས་གཞན་པ་སུ་བྱས་མ་རེད་ད། ཕྱི་ལོགས་ལ་ཡང་སྐྱར་ཚོགས་ཡག་གི་ཐབས་ཤེས་བྱས་ནས་མི་འདུག་བས། ཟུར་ལ། ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བཀའ་མོལ་གནང་རྒྱུ་འདི། མི་མང་བཀུག་ནས་མི་མང་ལ་ཡིད་དུ་ག་ཚོད་སྤྱི་འཐུས་ཚོ། ད་ང་ཚོ་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་ནུས་པ་བཏོན་དགོས་ལབ་དུས་ཙམ་པ་ལ། ཨ་ནི་འདི་ནང་ལ་དབུས་གཙང་གི་སྤྱི་འཐུས་དགུ་དང་། མདོ་སྨད་ཀྱི་སྤྱི་འཐུས་10་འདི་མཉམ་ཞུགས་བྱས་ཡོད་མ་རེད་ད། གྲུབ་འབྲས་གང་དགོས་ཅིག་ཐོན་ཡ་མི་འདུག་གྲུབ་འབྲས་མ་ཐོན་པ་དེ་འདྲས་ཁོང་ཚོ་མངོན་ཤེས་ཡོད་རེད་བས། སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཁོང་ཚོ་ལ་མངོན་ཤེས་ཡོད་རེད། ད་ཁོང་ཚོ་རྟོགས་པ་ལྷ་དང་འདྲ་བོ་འཕྲད་བསྡད་ཡོད་ས་རེད། རྟོགས་པ་ལྷ་འདྲ་བོ་ཡོད་ས་རེད། ག་ཅིན་ཚང་མ་ལ་མངོན་ཤེས་ཡོད་ས་རེད་བ། ཕ་གི་དེ་གྲུབ་འབྲས་ཐོན་གྱི་མ་རེད་མདོག་མདོག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་གྲུབ་འབྲས་ཐོན་བཅུག་མཁན་མ་འགྲོ་ཙང་ཚོགས་འདུ་དེ་ལ་བཅར་ནས་གྲོས་ཚོགས་ཚོགས་ཡ་གི་ཐབས་ཤེས་གང་དགོས་ཅིག་བྱས་ཡོད་མ་རེད། དེ་ལས་མི་མང་གི་སོ་སོ་གི་རྐུབ་བཀྱག་དེ་བརྟན་པོ་ཡོང་ཡ་གི་ཆེད་དུ་མི་མང་ཡིན་ལབ་ནས་མི་སྒེར་བ་ལ། དོན་དག་རྡོག་རྡོག་རྩ་དོན་གླིང་གི་མི་དེ་ཚོ་གི་ཨ་ནི་གྲ་སྒྲིག་བྱས་བཞག་རྒྱུ་རོ། སྐད་འབོད་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་རེད། དོན་དག་རྡོག་རྡོག་རོ། དོན་དག་རྡོག་རྡོག་རྩ་དོན་གླིང་གི་མི་རེད། འདི་བརྒྱ་ཆ་100%་རེད། ད་གསལ་པོ་རེད། རྩ་དོན་གླིང་མི་ཡིན་པ་དེ། འགོ་ཁྲིད་ཚོ། འགོ་ཁྲིད་ཚོ་རོ། མི་མང་མཚོན་གྱི་ཡོད་ན། མི་མང་གི་སྡིངས་ཆ་གཅིག་ག་ལ། ཨ་ནི་མི་སྒེར་གཅིག་ལ་དགག་པ་བརྒྱབ་ནས་རོ། གཞུང་གི་མི་མ་རེད། གང་བསྐོ་ཅིག་མ་རེད། སྒེར་གྱི་མི་གཅིག་ལ་དགག་པ་བརྒྱབ་ནས་སྒེར་གྱི་མི་དེ་གི་རོ། ཨ་ནི་སྐྱེས་ནས་ཕྱིན་ནས་ད་ལྟ་བར་དུ་ང་ཚོ་ག་ས་ད་ལྟ་ཨ་ཅག་ཨོ་སི་ཀྲོ་ལི་ཡ་གི་ཨ་ཅག་མོ་རང་དངོས་གནས་ཁོ་རང་ལྷག་བསམ་ཅན་མི་འདུག་བས། སྐད་ཆ་བཀའ་མོལ་ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་དྲང་པོ་དྲང་རྐྱང་བཤད་དེ་ངས་དེ་འདྲ་གཅིག་གིས་ཨ་ནི་མི་ཚེ་སྐོར་སྐྱེས་ནས་ཕྱིན་ནས་ད་ལྟ་བར་དུ་རོ་ག་རེ་བྱས་ཡོད་མེད་འདི་ཚོ་མི་སྒེར་གཅིག་གི་གནད་དོན་བཤད་སའི་གི་སྡིངས་ཆ་མ་རེད་བ། མི་མང་གི་སྡིངས་ཆ་མི་མང་མཚོན་གྱི་མེད་པ་དེ་གསལ་པོ་རེད། མི་མང་ལ་ཁ་བྱེད་མ་གཏོགས་ཁ་ནས་མི་མང་ལབ་མ་གཏོགས་མགོ་ཚོས་གོ་མ་དོན་རྡོག་རྡོག་ལ་སོ་སོ་རང་གི་ཨ་ནི་གཉེན་པོར་ད་མ་སོང་ན་སྣ་བཙིར་ཡ་གི་ལས་ཀ་བྱས་ནས་སྡིངས་ཆ་གཅིག་བཟོས་ནས། དོན་དག་རྡོག་རྡོག་མི་གཅིག་སྒེར་གཅིག་ལ། ཨ་ནི་འདི་ཡི་བུད་མེད་གཅིག་ལ། ཁྱོད་རང་ཚོ་ཞབས་འདྲེན་རེད་ད་བུད་མེད་རོ། བུད་མེད་གཅིག་ལ། ཨ་ནི་སྐྱག་པ་ནང་ལ་ཉལ་བསྡད་ཤག་ཆུང་ཆུང་སྒང་ལ་ཨ་མ་གྲོངས་རོ་སྐྱག་པ་ནང་ལ་ཉལ་བསྡད་ཤག་ལབ་ནས་རོ། སྤུ་གུ་ཆུང་ཆུང་སྐྱག་པ་ནང་ལ་སོ་སོ་སྤུ་གུ་ཆུང་ཆུང་རོ། སྐྱག་པ་ནང་ལ་མ་ཉལ་ན་རོ། ལྟ་རྟོག་བྱེད་མཁན་མེད་ན་སྐྱག་པ་ནང་ལ་མ་ཉལ་ན་ག་རེ་བྱེད་དགོས་རེད། འདི་མོ་ཡི་ནོར་འཁྲུལ་ཏོ་རེ་རེད། མོ་ལ་དེ་འདྲའི་རྐྱེན་ཅིག་འཕྲད་ནས་ཨ་མ་གྲོངས་ཨེ་འདྲ་བྱས་ནས་དཀའ་ངལ་ཅིག་འཕྲད་ནས་ཨ་ནི་སྐྱག་པ་ནང་ལ་ལྷག་ཡིན་གྱི་མ་གཏོགས་རོ། ཨེ་འདྲ་ད་འདོད་འདི་ཡ་ལ་ངན་འདི་ཡ་ཨ་ནི་ནང་མི་ནང་ལོགས་ལ་ཕར་ཚུར་རོ། སོ་སོ་གི་ཨ་སུ་དང་ཨ་ནི་བུ་མོ་གཉིས་སྤུན་ཀྱག་བུ་མོ་གཉིས་བར་ལ་རྒྱག་རེས་ཤོར་རྒྱབ་བཅུག་ཡ་གི་ལས་ཀ་བྱས་ནས། འདི་འདྲས་ཀྱི་སྡིངས་ཆ་གཙོ་བོ་ཅིག་བེད་སྤྱོད་བྱས་ནས་ཡིན་ཡང་མི་མང་སྡིངས་ཆ་ཡིན་ལབ་ཀྱི་ཡོད་རེད་ད། མི་མང་གི་སྐད་ཡིན། དེ་འདྲའི་གི་ལས་ཀ་ཐ་མལ་བ། མི་ཐ་མ་ཐ་མ་གི་བྱེད་ཡ་གི་ལས་ཀ་དེ་འདྲའི་རྩ་མ་ཚང་བྱས་ནས་རོ། ད་དུང་མི་མང་གི་མངོན་འདོད་ག་འདྲས་མཚོན་གྱི་རེད། ད་རིང་འདི་ལ་མི་མང་གི་ཨ་ནི་ལས་འགུལ་ཅིག་ཡིན་ལབ་ཡ་དེ་ག་འདྲས་མི་མང་མཚོན་གྱི་རེད། དེ་འདྲའི་སྡིངས་ཆ་དེ་འདྲའི་སྒང་ལ་མི་སྒེར་གྱི་གནད་དོན་འདི་ཚོ་སྒེར་རྐང་པ་འཐེན་ཡ་ལ་དེ་འདྲའི་གི་ལས་འགུལ་བྱེད་ཡ་འདི། དཔེ་མི་སྲིད་པའི་ཐབས་སྐྱོ་བོ་རོ། ཐབས་སྐྱོ་བོའི་གི་ལས་ཀ་རེད་ཅེས་ངས་འདི་གསལ་བོ་བྱས་ནས་ཞུས་ན་བསམས་རོ། ད་འདི་རྩ་དོན་གླིང་གི་ཁོ་རང་ཚོ་གི་བསམ་ཚུལ་དེ་མ་འགྲོ་དུས་ཙམ་པ་ལ་མི་གཅིག་གིས་ཨ་ནི་མི་ཚེ་ག་ལ་དེ་འདྲའི་སྡུག་ཅག་སྐད་ཆ་བཤད་བཅུག་འདི་ཡི་ནང་མི་ནང་ལོགས་ལ་ཕར་ཚུར་དཀྲུག་ཤིང་བརྒྱབ་ནས་རོ། ཨ་སུ་དང་བུ་མོ་གཉིས་ཀྱི་བར་ལ། རོ་ཡ། སོ་སོ་གི་ཨ་སུ་དང་བུ་མོ་གཉིས་ཀྱི་བར་ལ་དཀྲུག་ཤིང་བརྒྱབ་ནས་མི་རྒན་གོག་དེ་ཚོ་ལ་དེ་འདྲའི་གི་ཨ་ནི་ཞེད་སྣང་ཚ་བོ་ཅིག་སྡིངས་ཆ་ཅིག་ག་ལ་སྐད་ཆ་བཤད་བཅུག་ཡ་དེ་དཔེ་ཐབས་སྐྱོ་བོ་རེད་བ། དེའི་ནང་ནས་ཨ་ནི་ག་རེ་ལབ་ཡོད་དོ། བོད་མི་མང་གི་སྤྱི་འཐུས་ལ་མི་མང་མཚོན་གྱི་ཡོད་ལབ་ན་བོད་མི་མང་སྤྱི་འཐུས་ལ་ཨ་ནི་ལྷ་རྒྱ་རི་འདྲེ་རྒྱ་རི་ཁྱོད་རང་ཚོ་ལ་ནང་མི་མེད་པ་ར་ཅིག་ཡིན་ན་དེ་ཚང་གི་མིང་ལབ་ཡོད་རོ། སོ་སོ་ནང་གི་ཁང་ལེན་ག་ལ་འགྲོ་གི་ཡོད་ན། ནང་ལ་ཚང་དང་མིང་དེ་འདྲས། ཨ་ནི་མིང་མེད་པ་ར་ཅིག་ཡིན་ན་དེ་སོ་སོ་ནོར་འཁྲུལ་རེད་ད། ཁྱོད་རང་བསོད་བདེ་སྐམ་དྲགས་ནས་ནང་མི་ཐེབས་ཆག་ཅིག་ལ་སྐྱེ་བའི་རྟགས་རེད་མ་གཏོགས། རོ། མི་ཚང་ཡོད་མཁན། ལོ་རྒྱུས་ཡོད་མཁན་འདི་ཚོ་ལ་ལྷ་རྒྱ་རི་འདྲེ་རྒྱ་རི་ལབ་ཡ་དེ་གི་ཐོབ་ཐང་དེ་ཁྱོད་རང་ཚོ་ལ་ཡོད་མ་རེད། འདྲེ་རྒྱ་རི་ལབ་ཡ་དེ། རོ། དོན་དག་རྡོག་རྡོག་བཙན་པོ་གི་གདུང་རྒྱུད་རེད། རོ། ཁྱོད་རང་ཤེས་ན་འདྲ་མ་ཤེས་ན་འདྲ་ཁྱོད་རང་ཚོ་ལྷ་རྒྱ་རི་ལ་ཨ་ནི་མང་པོ་ལབ་བསྡད་ཡ་དེ། རོ། ཁྱོད་རང་འདི་མེད་ལྷ་རྒྱ་རི་གི་ནང་མི་འདི་མེད་པ་ར་ཅིག་ཡིན་ན་བཙན་པོའི་གི་གདུང་རྒྱུད་འདི་མེད་པ་ར་ཅིག་ཡིན་ན་རོ། ཁྱོད་རང་ཨ་ནི་རིགས་མེད་ཀྱི་མི་ཅིག་ཆགས་བསྡད་ཡོད་ཀྱི་འདི་རེད་ད། སོ་སོ་རིགས་མེད་ཀྱི་རིགས་ཅི་ཡང་མེད་ཀྱོག་རྒྱུད་པ་ཅི་ཡང་མེད་ཀྱོག་ཁང་ལེན་ག་ལ་མི་གི་མིང་ཁང་ལེན་རོ། ཁང་ལེན་ག་ལ་འགྲོ་བསྡད་མཁན་གྱི་མི་ཅིག་ཡིན་ན། དེ་ཁྱོད་རང་ནོར་འཁྲུལ་རེད་བ། ཁྱོད་རང་ལ་སོ་སོ་ནང་གི་མིང་དང་དེ་འདྲ་སྟོན་ཡ་མེད་པ་ར་ཅིག་ཡིན་ན་དེ་ཁྱོད་རང་ནོར་འཁྲུལ་རེད་བ། རེད་བ། ག་རེ་ཡིན་ན་མེད་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། རེད་བ། རིགས་ཀྱི་ཆ་ནས་འགྲོ་བ་ར་ཅིག་ཡིན་ན། བཙན་པོའི་གི་གདུང་རྒྱུད་རེད། རེད་བ། མོ་རང་སྒེར་གྱི་འཇོན་ཚོད་དཔག་ཚོད་ལ་ལྟ་བ་ར་ཅིག་ཡིན་ན། འདབ་གཤོག་གཉིས་ལྡན། རེད་བ། སློབ་སྦྱོང་གི་ཐོག་ནས་མགོ་འཁོར་མཁན་དེ་འདྲ་མ་རེད། རེད་བ། མི་རིགས་དང་རྒྱལ་ཁབ། རེད་བ། མི་རིགས་དང་རྒྱལ་ཁབ་ཁོ་རང་། རྩ་དོན་ཁོ་རང་ག་ལ་ཕ། ཁ་ཐུག་རྩོད་བསྡད་མཁན་གྱི་མི་གཅིག་ལ། ཁྱོད་རང་ཚོ་མགོ་སྐོར་བཏང་མ་ཐུབ་དུས་ཙམ་པ་ལ། ཁྱོད་རང་ཚོ་བར་ལ་མ་སླེབས་དུས་ཙམ་པ་ལ། ཨ་ནི་ཁྱོད་ཚོ་འདྲེ་རྒྱ་རི་ལྷ་རྒྱ་རི་ལབ་ཡོད་དོ། ཁྱོད་རང་ཚོ་ཁ་ནང་ལ་འབུ་རྒྱག་གི་རེད། ད་དེ་འདྲ་རྒྱག་པ་ར་ཅིག་ཡིན་ན། ད་ལྟ་ཁ་དཀོན་མཆོག་གི་ཁ་ཅིག་སྤྲད་འདུག་བ། འདི་ཀྱོག་ཀྱོག་བྱས་སོ་ཚང་མ་གོ་རེད་བ། འབུ་རྒྱག་ཡ་གི་དུས་ཚོད་དེ་སླེབས་ཀྱི་རེད། རེད་བ། ད་འདོད་ལྷ་རྒྱ་རི་ཡིན་ན་འདྲེ་རྒྱ་རི་ཡིན་ན་ཅིག་མང་པོ་ཅིག་ལ་ཁ་བྱ་ཁ་བྱེད་རེད་མ་གཏོགས། སྙིང་རྗེ། ནང་མི་ལ་མི་ཁྱིམ་ཚང་མིང་སྟོན་ཡ་མེད་ཀྱོག་དངོས་གནས་ཁོ་རང་ལབ་དགོས་རེད་བ། རིགས་མེད་ཀྱོག་གི་མི་དེ་ཚོ་གིས་རིགས་མེད་ཀྱི་ལས་ཀ་ཅིག་བྱེད་ཀྱི་འདུག་བ། རིགས་རུས་པ་མེད་ཀྱོག་གི་མི་དེ་ཚོ་རེད་བ། ཁང་ལེན་གྲངས་ཀ་བརྩིས་ནས་དཔེ་ཀོ་ག་ལ་ཁྱོད་ག་རེ་ཡིན་པས་ལབ་ར། ཁང་ལེན་ལྔ་པ། ཁང་ལེན་དྲུག་པ། ཁང་ལེན་བདུན་པ་ལབ་དེ་ངེས་ཅིག་འདུག་བ། ཆོས་པ་དེ་ཚོ་གི་ཀློག་གི་འདུག་མི་ཐེབས་ཆག་དེ་ཚོ་གི། རེད་བ། ད་མི་ཁ་ཤས་ནང་ལ། གཅིག་ཚང་གཉིས་ཚང་གསུམ་ཚང་མི་འདུག་བས། ལྷ་རྒྱ་རི། མི་འདུག་བས། དེ་ནང་བཞིན་གྱི་ཚང་དང་ཚང་ལ་ནི་བེད་ཁོ་ར་བཙུགས་ཡ་འདུག་བ། ག་ཅིན་ལ་ད་ཚང་ལ་ཡ་དེ་ད་ག་སླེབས་གོ་མ་རེད། ད་རིགས་རུས་པ་དེ་ནི་སླེབས་གོ་རེད། རེད་བ། སྤོབས་པ་ཡོད་མཁན་གྱི་མི་དེ་ཚོ་རེད་བ། ཁ་ནས་བཤད་ན་ཞེ་པོ་བཤད་ནས་རེད་བ། ལྷ་རྒྱ་རི་ལ་ཁྱོད་ཚོ་འདྲེ་རྒྱ་རི་ལབ་པ་ར་ཅིག་ཡིན་ན། ལྷ་རྒྱ་རི། རྒྱལ་བ་རིན་པོ་ཆེ་གི་རེད་བ། ཁྲི་འདོན་བྱེད་རྒྱུ་རེད་ད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བཀའ་ལ་ཞེ་པོ་བརྩི་གི་ཡོད་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་ན་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི། ལྷ་རྒྱ་རི། ད་ལྟ། ཁྲི་འདོན་བྱེད་མཁན་སུ་རེད། རྡ་རམ་ས་ལ་ལ། བོད་གཞུང་གི་འགྲོ་སོང་བཏང་ནས། ཁྲི་འདོན་བྱེད་ཡོད་རེད་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས། ཁྲི་འདོན་བྱེད་ཡོད་རེད་བྱེད་ཡོད་མ་རེད། ད་དེ་འདྲས་ཅིག་ལ་ཁྱོད་ཚོ་འདྲེ་རྒྱ་རི་ལབ། སངས་རྒྱས་ཀྱི་ན་བཟའ་མཆོད་ནས་རྒྱལ་བ་རིན་པོ་ཆེ་གི་སངས་རྒྱས་ན་བཟའ་འདི་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་དང་། དེ་འདྲས་ཡིན་གསུངས་བསྡད་ས་དེ། མ་ཆོས་དེ་སངས་རྒྱས་ཀྱི་གསུང་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་གནང་བསྡད་ཡ་དེ་ལ་ཁྱོད་ཚོ་མིག་ཆུ་བཏང་བཏང་བྱས་ནས་ཞེ་པོ་བྱས་ནས་འགྲོ་གི་ཡོད་ཨ། ཁ་བཏང་ས་དེ་ཚོ་ག་རེ་ལབ་ཀྱི་འདུག་གྲྭ་པ་དེ་ཚོ་སི་ལིན་ཌར་རེད། དུག་ལོག་ཕྱི་ལོགས་ལ་དམར་པོ་ཅིག་གྱོན་ནང་ལོགས་སྐྱག་པ་རེད་ལབ་ཀྱི་ཡོད་རེད་བ། བ་ཕྱུགས་དམར་པོ་དེ་ཚོ་ལབ་ཀྱི་འདུག་བ། ཁྱོད་རང་ཚོ། བ་ཕྱུགས་དམར་པོ་ལབ་ཀྱི་འདུག་བ། ཁྱོད་རང་ཚོ་ག་རེ་བྱེད་ཡ་ཡོད་མ་རེད་ལབ་ན་རྒྱལ་བ་རིན་པོ་ཆེ་གི་ལུས་ལ་ན་བཟའ་ད་ག་རང་མཆོད་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་ལུས་ལ་ན་བཟའ་གཞན་པ་མཆོད་ཡོད་མ་རེད་ད། ཆོས་བརྒྱུད་སྤྱི་འཐུས་ཀྱི་ཆོས་བརྒྱུད་སྤྱི་འཐུས་དང་དགོན་པ་བླ་མ་དེ་ཚོ་གི་མཆོད་བསྡད་ཡ་དེ་གཅིག་པ་གཅིག་རྐྱང་རྒྱལ་བ་རིན་པོ་ཆེ་གི་མཆོད་བསྡད་ཡོད་རེད་ད། ཁྱོད་ཚོ་འདི་ལ་བ་ཕྱུགས་དམར་པོ་ལབ་ཀྱི་ཡོད་ན། ཨ་ནི་ག་པར་སླེབས་ད། ཁྱོད་རང་ཚོ་གི་སྐད་ཆ་དེ་ག་པར་ལ་སླེབས། སོ་སོ་སྐད་ཆ་སོ་སོ་རང་གིས་མ་དུང་ཁ་བརྒྱབ་ནས་བསྡད་བསྡད་ཡོད་རེད། ཧ་གོ་གི་རེད་ད། སངས་རྒྱས་ཀྱི་ན་བཟའ་རྒྱལ་བ་རིན་པོ་ཆེ་ཡིས་མཆོད་ཡོད་རེད་ད། ཁྱོད་རང་ཚོ་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དེ་ལ་སི་ལིན་ཌར་ལབ་ན། སི་ལིན་ཌར་གྱི་ནང་ལོགས་སྟོང་པ་རེད་ལབ་ཀྱི་ཡོད་རེད་བ། ནང་ལོགས་ལ་བཙོག་པ་རེད་ལབ་ཀྱི་ཡོད་རེད་བ། ཕྱི་ལོགས་ལ་དམར་པོ་གྱོན་བསྡད་ཡོད་རེད། ད་ཁྱོད་རང་ཚོ་སྐད་ཆ་དེ་ག་པ་ལ་སླེབས་ཀྱི་འདུག་རེད་བ། དེ་ཚོ་ཧ་གོ་དགོས་རེད་ད། སྐད་ཆ་ཁ་ནས་ལབ་ཀྱི་འདུག་ཨ། དབྱར་ཁ་ལྕགས་ལ་བདག་པོ་རྒྱབ། དགུན་ཁ་རྫ་ལ་བདག་པོ་རྒྱབ། དབྱར་དགུན་མེད་པར་རང་གི་ལྕེ་ལ་བདག་པོ་རྒྱབ་ལབ་ཀྱི་འདུག་ཨ། འོ་འདིར་དཀའ་ངལ་ཁྱོད་རང་ཚོ་རེད་བ། དེ་ཚོ་ཡིན་དུས་ཙམ་པ་ལ་འདི་གཟབ་གཟབ་བྱེད་དགོས་རེད་མ་གཏོགས་སྐད་ཆ་དེ་ཚོ་བཤད་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་རེད། ཕོག་ཐུག་འགྲོ་ཡ་ལ་རེད་བ། ཕོག་ཐུག་འགྲོ་ཡ་ལ་རེད་བ། ག་པ་ནས་འགྲོ་གི་ཡོད་མེད་ལབ་ཐུབ་མ་རེད་ད། རེད་བ། ད་བ་ཕྱུགས་དམར་པོ། ད་ལྟ་མ་གིར་ངོ་རྒོལ་རྒྱག་མཁན་སྐད་འབོད་རྒྱག་མཁན་དེ་ཚོ་གིས། ཨ་ནི་རྒྱལ་བ་རིན་པོ་ཆེ་གིས། རེད་བ། རྩ་ཆེན་པོ་བྱས་ནས། ཨོ། ཁྱོད་རང་ཚོ་ལྷ་རྒྱ་རི་གི་རིགས་རྒྱུད་དེ་དགོས་རེད་ད་ལབ་ནས་རེད་བ། དམིགས་བསལ་གྱི་ཨ་ནི་ཁྲི་འདོན་བྱེད་དུས་ཙམ་པ་ལ། དེ་འདྲས་ཀྱི་གལ་ཆེན་པོ་ཅིག་ལ་བརྩིས་ཏེ་ཟེར་དེ་ལ་ཁྱོད་རང་ཚོ་གི་འདྲེ་རྒྱ་རི་ལབ་དགོས་རེད། རོ། ད་ལྟ་སྐད་འབོད་རྒྱག་དེ་ངས་མི་མང་གི་ག་རེ་གཅིག་གཅིག་གཅིག་ཡིན་ལབ་དེ་ངས་མི་མང་ཡིན་ལབ་ནས་རྩ་དོན་གླེང་གི་མི་དེ་ཚོ་ད་ལྟ་སྐད་འབོད་རྒྱག་ག་ལེན་ངེས་འདུག་ཁྱོད་རང་ཚོ་གི་སྡིངས་ཆ་ཁོ་རང་ག་ལ་ལྷ་རྒྱ་རི་ལ་འདྲེ་རྒྱ་རི་ལ་སོ་བ་འདི་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ཚད་མེད་འགྲོ་གི་ཡོད་རེད་ད། གོ་ཚོད་སོ། དོན་དག་རྡོག་རྡོག་བོད་མི་མང་གི་སྤྱི་འཐུས་གཅིག་ལ། རོ། སྤྱི་འཐུས་གཅིག་གི་ངོ་བོ་ནས་ལྟ་བ་ར་ཅིག་ཡིན་ན་འདི་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཁྱོད་ཚོ་ལབ་ཀྱི་ཡོད་པའི་ཁྱོད་ཡིན་གྱི་རེད་ཡིན་ཡ། ཁྱོད་རང་ཚོ་གི་ག་བ་ལ་ལབ་ཀྱི་ཡོད་མེད། ཁྱོད་རང་ཚོ་གི་ན་ཚ་བཏང་ས་དེ་ག་བ་ལ་བཏང་གི་ཡོད་མེད། ལྷ་རྒྱ་རི་ལ་བཏང་གི་འདུག་བ། རྣམ་རྒྱལ་སྒྲོལ་དཀར། རྣམ་རྒྱལ་སྒྲོལ་དཀར་རོ་མིང་འཐེན་ཡ་གི་ཆེད་དུ་ཁྱོད་ཚོ་ག་བ་ལ་ག་བ་ག་བ་ལ་ད། ག་རེ་ག་རེ་བྱེད་ཀྱི་འདུག་ད་ངེད་ཀྱི་དར་ནག་ཚོགས་པ་ཡིན་ན་འདྲ། རྩ་དོན་གླིང་ཡིན་ན་འདྲ། ད་ལྟ་ངོ་རྒོལ་རྒྱག་མཁན་གྱི་སྤོ་རྨོ་དེ་ཚོ་ལ། ལྷ་ཁང་ལ་རྡོ་གཞུས་ན་བླ་མ་ཕྲུ་གུ་བླ་མ་གི་ཐུགས་ལ་ཕོག་གི་རེད་ད། ལྷ་ཁང་ལ་རྡོ་གཞུས་ན། རེད་བ། བླ་མ་ཐུགས་ལ་ཕོག་གི་རེད་ད། བླ་མ་དེ་སུ་གཅིག་མ་རེད། རྒྱལ་བ་རིན་པོ་ཆེ་རེད་ད། ཁྱོད་རང་ཚོ་ཧ་གོ་བ་བྱེད་དགོས་རེད་ད། ཁྱོད་རང་ཚོ་གི་བ་ཕྱུགས་དམར་པོ་ལ་བསྡད་ས་དེ་ཚོ་རེད་བ། གྲྭ་པ་དེ་ཚོ། ལྷ་ཁང་རེད་ད་ལྷ་ཁང་། ཨོ་ཁེ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།